གཏོང་བའི་ལྷག་བསམ་བློ་སྟོབས་རྒྱལ་ཞེན་བཅས་ཀྱི་གནས་སྟངས་ལ་བསྡུར་ན། ང་ཚོ་འདང་བ་ཞིག་ཡོང་གི་མི་འདུག་ན་ཡང་། བྱ་བ་སྟབས་བདེ་ཡིན་པས། བསམ་བློ་ག་འདྲ་ཞིག་བཏང་ཡང་འདི་ལས་ལྷག་ཅིག་ཐབས་ཤེས་མི་འདུག་བསམ་གྱི་འདུག་བཀའ་སྤྱི་གཉིས་ཀྱིས་དབུ་ཁྲིད་པའི་ལས་འགུལ་འདི་ཧ་ལས་པའི་ཚགས་ཚུད་པོ་དང་ཡག་པོ་བྱུང་། མི་ལོ་500་ལྷག་གི་རིང་གཞིས་བྱེས་གཉིས་སུ་ལུས་པོ་ཁ་ཡར། ལུས་པོ་ཁ་ཡར་ཡོད་ཀྱང་སེམས་པ་མཉམ་དུ་འདུག་བསམ་པའི་དགའ་སྐྱོ་ཟུང་འབྲེལ་གྱི་ཚོར་སྣང་ཞིག་བྱུང་སོང་། དྲི་བ། ལས་འགུལ་འདིའི་སྐབས་སུ་མ་འདང་བ་དང་ད་ལྟའི་ཉམས་མྱོང་ལ་བརྟེན་ནས་བལྟས་ན་མ་འོངས་པར་ལས་འགུལ་འདི་འདྲ་ཞིག་སྤེལ་བའི་སྐབས་ཡར་རྒྱས་གཏོང་དགོས་པ་ག་རེ་མཐོང་སོང་ངམ། ལན། ད་ལན་ཛ་དྲག་གི་དུས་ཁོམ་མེད་ཀྱང་། མ་འོངས་པར་གོ་སྒྲིག་གནང་མཁན་རེད། ཚང་མའི་ངོས་ནས་དུས་ཚོད་དེ་སྔོན་ཙམ་ནས་གནང་ཐུབ་པ་ཡིན་ན་ཡག་པོ་མེད་འགྲོ་ཞེས་ཞུ་རྒྱུ་ཡིན། ད་རེས་མེ་འཁོར་གྱི་འཛིན་བྱང་མ་རག་པ་དང་ས་གནས་ནས་མི་གོ་སྒྲིག་བྱེད་རྒྱུ་སོགས་ལ་དཀའ་ངལ་མང་པོ་འཕྲད་སོང་། དྲི་བ། མཚན་ག་རེ་ཡིན་པ་དང་ས་གནས་གང་དང་སྡེ་ཚན་གང་ནས་ཡིན། ལན། མིང་རྒྱལ་མཚན་ཆོས་གྲགས། ས་གནས་མོན་གྷོ་བཙུན་དགོན་བྱང་ཆུབ་ཆོས་གླིང་ནས་ཡིན། ཨོ། རྒྱལ་མཚན་ཆོས་སྒྲོན་རེད། དྲི་བ། ད་རེས་ཀྱི་ལས་འགུལ་འདི་ལ་ཞུགས་ནས་ཚོར་སྣང་ག་རེ་བྱུང་སོང་ངམ། ལན། ད་རེས་ཀྱི་ལས་འགུལ་འདི་ལ་གྲུབ་འབྲས་ཡག་པོ་ཐོན་ཡོད་པ་རེད། གྲ་སྒྲིག་གནང་སྟངས་དང་། མི་མང་འཛོམས་སྟངས་དཔེ་མི་སྲིད་པའི་ཡག་པོ་བྱུང་སོང་། འོན་ཀྱང་ཐེངས་གཅིག་ཙམ་མ་ཡིན་པར་མ་འོངས་པར་མུ་མཐུད་ཤུགས་རྒྱག་དགོས་པ་དང་ལས་འགུལ་སྤེལ་དགོས་པ་གལ་ཆེན་པོ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་སོགས་གཞུང་ག་ས་གང་ལ་འབོད་སྐུལ་དང་ས་གནས་ག་ས་ག་ལ་དྲིལ་བསྒྲགས་དགོས་པ་དེ་གལ་ཆེན་པོ་རེད། བོད་རང་བཙན་མ་ཐོབ་ཀྱི་བར་དུ་བོད་མི་ཚོས་སེམས་ཤུགས་མ་ཆག་པར་མུ་མཐུད་ནས་ལས་འགུལ་སྤེལ་ཐུབ་པའི་རེ་བ་ཡོད། དྲི་བ། ལས་འགུལ་འདིའི་སྐབས་སུ་མ་འདང་བ་དང་ད་ལྟའི་ཉམས་མྱོང་ལ་བརྟེན་ནས་བལྟས་ན་མ་འོངས་པར་ལས་འགུལ་འདི་འདྲ་སྤེལ་བའི་སྐབས་ཡར་རྒྱས་གཏོང་དགོས་པ་ག་རེ་མཐོང་སོང་ངམ། ལན། དམིགས་བསལ་ཞུ་རྒྱུ་མེད། གོང་དུ་ཞུས་པ་བཞིན། བོད་རང་བཙན་མ་ཐོབ་པའི་བར་དུ་མུ་མཐུད་བོད་མི་ཚང་མས་སེམས་ཤུགས་བསྐྱེད་ནས་ལས་འགུལ་སྤེལ་དགོས་པ་དེ་ངའི་རེ་བ་ཆེ་ཤོས་ཡིན། དེ་ལས་ལས་འགུལ་ནང་མཐོ་དམན་རབ་འབྲིང་ཚང་མ་ཞུགས་ཐུབ་པ་བྱེད་རྒྱུ་གལ་ཆེ། དྲི་བ། མཚན་ག་རེ་ཡིན་པ་དང་ས་གནས་གང་དང་སྡེ་ཚན་ག་ནས་ཡིན། ལན། མིང་ཟླ་བ་གྲགས་པ། ས་གནས་བལ་ཡུལ་མཆོད་རྟེན་ཁུལ་ནས་ཡིན། དྲི་བ། ད་རེས་ཀྱི་ལས་འགུལ་འདི་ལ་ཞུགས་ནས་ཚོར་སྣང་ག་རེ་བྱུང་སོང་ངམ། ལན། ད་རེས་མི་འབོར་མང་པོ་ཞིག་འདིར་འཛོམས་པས་སེམས་ནང་དུ་དགའ་ཚོར་ཆེན་པོ་བྱུང་། རྒྱ་གར་གཞུང་དང་མི་མང་གིས་ང་ཚོར་རྒྱབ་སྐྱོར་ཡག་པོ་འདུག་བལ་ཡུལ་ལ་མཚོན་ན། ཅི་བྱེད་བསམ། ཅི་བྱེད་དགོས་བསམ་ཡང་བལ་ཡུལ་གཞུང་གི་དམ་དྲག་འོག་བྱེད་ཐུབ་ཐབས་མི་འདུག་མུ་མཐུད་ནས་ཕྱོགས་མཐའ་ག་ས་ག་ནས་ལས་འགུལ་སྤེལ་ཐུབ་པ་ཡིན་ན་ཡག་པོ་ཞེ་དྲག་ཡོད་ས་རེད་བསམ་སོང་། དྲི་བ། ལས་འགུལ་འདིའི་སྐབས་སུ་མ་འདང་བ་དང་ད་ལྟའི་ཉམས་མྱོང་ལ་བརྟེན་ནས་བལྟས་ན་མ་འོངས་པར་ལས་འགུལ་འདི་འདྲའི་སྤེལ་བའི་སྐབས་ཡར་རྒྱས་གཏོང་དགོས་པ་ག་རེ་མཐོང་སོང་ངམ། ལན། ད་རེས་ཀྱི་ལས་འགུལ་འདི་དཔེ་མི་སྲིད་པའི་ཡག་པོ་བྱུང་སོང་། ཡིན་ན་ཡང་བོད་ནང་གི་གནས་སྟངས་དང་ཏག་ཏག་མ་བསྡད་པའི་བཟོ་ལྟ་བུ། ཁ་ཅིག་གིས་གད་མོ་བགད་ནས་འགྲོ་བ་དང་སྐད་ཆ་བཤད་ནས་འགྲོ་མཁན་ཡོང་གི་འདུག་ང་ཚོ་འདིར་སྐད་འབོད་བྱེད་དུ་ཡོང་བ་རེད་མ་གཏོགས་གད་མོ་སློང་བ་དང་སྐྱིད་པོ་གཏོང་བར་ཡོང་བ་མ་རེད། མ་འོངས་པར་ལས་འགུལ་བ་ཚོས་དེ་ཏོག་ཙམ་ཡར་རྒྱས་གཏོང་དགོས་ཀྱི་འདུག་ ལོ་ཆུང་བ་དེ་ཚོ་ཧ་ཅང་ཡག་པོ་འདུག་མང་པོ་ཡང་སླེབས་འདུག་དྲི་བ། མཚན་ག་རེ་ཡིན་པ་དང་། ས་གནས་གང་དང་། སྡེ་ཚན་གང་ནས་ཡིན་པ། ལན། མིང་། སྐལ་བཟང་སྒྲོལ་དཀར། ལྡི་ལི་སྡོད་མཁན་ཡིན། དྲི་བ། ད་རེས་ཀྱི་ལས་འགུལ་འདི་ལ་ཞུགས་ནས་ཚོར་སྣང་ག་རེ་བྱུང་སོང་ངམ། ལན། ཡག་པོ་བྱུང་སོང་། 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 ལས་འགུལ་བ་ཞིག་སེམས་འགུལ་བ་ཞིག་བྱུང་སོང་། དྲི་བ། མ་འོངས་པར་ལས་འགུལ་འདི་འདྲ་སྤེལ་བའི་སྐབས་ཡར་རྒྱས་གཏོང་དགོས་པ་ག་རེ་མཐོང་སོང་ངམ། ལན། ལས་འགུལ་བ་སོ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 འི་ངོས་ནས་ལས་འགུལ་སྤེལ་སྐབས་རྣམ་འགྱུར་ཡར་རྒྱས་ཏོག་ཙམ་གཏོང་དགོས་ས་རེད། ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་དང་པོ་ཤོག་གྲངས་644ནི། སྐབས་འདིའི་ལས་འགུལ་གྱི་སྔ་རྗེས། བོད་ཀྱི་བང་ཆེན་སྤྱི་ཡི་འདོན་ཐེངས་356། ཕྱི་ལོ་2011ཟླ་10པའི་ཚེས་26ལ་སྤེལ། བོད་ནང་དུ་རྒྱ་གར་གྱིས་དམ་དྲག་བྱེད་བཞིན་པ་དང་། ལྷག་པར་རྔ་བ་ཀིརྟི་སོགས་སུ་མི་མང་པོ་ཞིག་གིས་རང་སྲོག་བློས་གཏོང་གནང་བཞིན་པར་བརྟེན། ཟླ་10པའི་ཚེས་19ནས་21བར། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་སྣེ་ཁྲིད་པའི་ལས་འགུལ་ཞིག་ལྡི་ལིར་སྤེལ་ཡོད། ལས་འགུལ་དེས་མི་མང་གི་འདོད་པ་ཁེངས་པ་ཞིག་བྱུང་ཡོད་ཚུལ། ལས་འགུལ་དེར་མཉམ་ཞུགས་བྱེད་མཁན་མང་ཆེ་བས་བརྗོད་བཞིན་འདུག་ཕྱི་ཚེས་19ཉིན། བོད་གཞུང་བཀའ་ཤག་གི་གོ་སྒྲིག་འོག་༸གོང་ས་མཆོག་དབུ་བཞུགས་ཀྱིས་སྨོན་ལམ་རྒྱས་པ་ཞིག་འཚོགས་པ་དང་། ཉིན་ལྟར་འཛམ་གླིང་གི་ས་གནས་གང་སར་དེ་ལྟར་སྨོན་ལམ་འཚོགས་འདུག་ལས་འགུལ་དེ་ཛ་དྲག་གནས་སྟངས་ལ་བརྟེན་ནས་དུས་ཡུན་ཧ་ཅང་ཐུང་ངུའི་ནང་གོ་སྒྲིག་བྱེད་དགོས་བྱུང་བས། ཚགས་ཚུད་པོ་ཞིག་བྱུང་ཡོང་སྙམ་པའི་བློ་དོགས་བྱུང་ཡོད་ཀྱང་། མི་མང་འདུ་འཛོམས་དང་ལས་འགུལ་གོ་སྒྲིག་སོགས་ཚགས་ཚུད་བྱུང་ཡོད་པ་མ་ཟད། ལས་འགུལ་རྣམ་གྲངས་གང་མང་ཞིག་སྤེལ་ཐུབ་ཡོད། དཔེར་ན། ལྡི་ལིར་རྟེན་གཞི་བྱས་པའི་ཕྱི་རྒྱལ་གྱི་གཞུང་ཚབ་ཁག་19ལ། སྤྱི་འཐུས་ཚོགས་གཙོ་ཚོགས་གཞོན་གྱིས་སྡེ་ཚན་སོ་སོར་སྣེ་ཁྲིད་ནས། མཇལ་འཕྲད་ཀྱིས་བདེ་སྡུག་གནས་སྟངས་དང་། བདེན་རྒྱབ་ཡོང་བའི་འབོད་སྐུལ་ཞུས། དེ་བཞིན། རྒྱལ་སྤྱིའི་ཆོས་ལུགས་ཁག་གི་དབུ་ཁྲིད་རྣམས་ཀྱིས་བསྔོ་སྨོན་མཆོད་འབུལ་གནང་བ་དང་། བོད་ནང་གི་བདེ་སྡུག་སྙན་སེང་ཞུ་ཐུབ་འདུག་གོང་གསལ་གནས་ཚུལ་དེ་དག་ལ་བརྟེན་ནས། རྒྱལ་སྤྱིའི་ཐོག་ནས་བོད་དོན་རྒྱབ་སྐྱོར་ཡོང་ཐབས་ལ་ཕན་ཐོགས་ངེས་ཅན་ཡོད་པ་དང་། བརྒྱུད་ལམ་ཁག་ཏུ་ཁྱབ་བསྒྲགས་བྱུང་བ་སོགས་ལས་འགུལ་འདིས་རྒྱ་ནག་གཞུང་ལ་གནོན་ཤུགས་སུ་འགྱུར་ངེས་རེད། གལ་སྲིད་དེ་ལྟར་མི་ཡོང་བའི་དབང་དུ་བཏང་ཡང་། ལས་འགུལ་འདི་བརྒྱུད་གཞིས་བྱེས་གཉིས་སུ་བཞུགས་པའི་བོད་མི་རྣམས་ལ་སྐྱིད་སྡུག་ཉམས་མྱོང་གི་ཚོར་བ་ཆེན་པོ་ཞིག་སླེབས་ཡོད། བཙན་བྱོལ་བོད་མི་རྣམས་ལ་ལས་འགུལ་འདི་བརྒྱུད་ནས་སེམས་ཤུགས་གསར་པ་ཞིག་དང་། མ་འོངས་པར་བཙན་བྱོལ་ནང་ལས་འགུལ་གཞི་རྒྱ་ཆེན་པོ་སྤེལ་རྒྱུར་ཡང་རང་བཞིན་གྱིས་སྟབས་བདེ་རུ་སོང་ཡོད། གོ་སྐབས་འདིའི་བརྒྱུད་ནས་བསྐྱར་དུ་ར་སྤྲོད་བྱུང་བ་ཞིག་ནི། ལས་འགུལ་གྱི་འགོ་ཁྲིད་མཁན་ཡོད་ན། མི་མང་གི་ངོས་ནས་མཉམ་ཞུགས་བྱ་རྒྱུར་དཀའ་ངལ་གང་ཡང་མེད་པ་དེ་རེད། གཞིས་བྱེས་གཉིས་སུ་བོད་དོན་འཐབ་རྩོད་ཀྱི་སེམས་ཤུགས་རྒྱ་གཞུང་གིས་མི་ལོ་60མ་ཟིན་ཙམ་གྱི་རིང་རྩ་བརླག་ཏུ་གཏོར་ཐུབ་མེད་པ་མ་ཟད། ད་དུང་གཞོན་སྐྱེས་མི་རབས་གསར་པ་རྣམས་ལ་རྩིས་སྤྲོད་ཆ་ཚང་བྱས་ཡོད་པས། བོད་ཀྱི་རྩ་དོན་འཐབ་རྩོད་འདི་དུས་ དུས་རབས་ཁ་ཤས་ནང་ཐག་གཅོད་མ་བྱུང་ཡང་། རྒྱ་གཞུང་གིས་དབང་སྒྱུར་དང་བཙན་གནོན་བྱས་པ་དེས། བོད་མི་རིགས་ཀྱི་སེམས་ནང་ཡལ་ཐབས་མེད་པའི་ན་ཟུག་ཅིག་ཏུ་གྱུར་ཟིན། ད་བར་ཐབས་ཤེས་ཞི་དྲག་སྣ་ཚོགས་བྱས་ཀྱང་། བོད་པའི་སེམས་པ་འགུལ་མ་ཐུབ་པ་དེ་བོད་ཀྱི་རྒྱལ་ཁབ་དང་རྒྱ་གཞུང་གི་སེམས་ཁྲལ་ཞིག་ཏུ་གྱུར་ཡོད། མདོ་སྨད་རྔ་བ་ཁུལ་དུ་རང་སྲོག་བློས་གཏོང་མཁན་མང་པོ་གཅིག་རྗེས་གཉིས་མཐུད་ཀྱིས་བྱུང་བ་དེ་ཕྱོགས་གཅིག་ནས་བོད་ཀྱི་གནས་སྟངས་སྤྱི་ཡོངས་དང་། ལྷག་པར་ས་གནས་དེར་རྒྱལ་གཅེས་ཆོས་གཅེས་ཟེར་བའི་ལས་འགུལ་སྤེལ་ཤུགས་ཆེ་དྲགས་པས་རེད། རྒྱ་གཞུང་གིས་ཉམས་མྱོང་ལེན་ཐབས་མ་བྱས་པར། སླར་ཡང་བོད་རང་སྐྱོང་ལྗོངས་ཟེར་བའི་ས་ཁོངས་ཡོངས་སུ་ལས་བྱེད་པ་ཆེད་གཏོང་གིས་མི་མང་ལ་སློབ་གསོ་ལས་འགུལ་ཞེས། རྒྱལ་གཅེས་ཆོས་གཅེས་ཟེར་བའི་ལས་འགུལ་སྤེལ་རྒྱུ་འགོ་འཛུགས་བྱས་ཟིན་པས། བོད་དུ་སྔར་ལྷག་ཡར་ལངས་ཞི་རྒོལ་གང་མང་ཞིག་ཡོང་སྲིད། དེ་ནི་རྒྱ་གཞུང་ལ་དགོས་པ་ཞིག་ཡིན་མིན་གང་ལྟར་ཡང་། ས་གནས་ལས་བྱེད་པ་རྣམས་ལ་བྱས་རྗེས་འཇོག་རྒྱུའི་གོ་སྐབས་ཤིག་གི་ཆེད་དུ་དེ་ལྟར་ངེས་པར་དུ་དགོས་པ་ཞིག་རེད། རྒྱ་གཞུང་གིས་བོད་ནང་ལག་བསྟར་བྱེད་བཞིན་པའི་སྲིད་བྱུས་ལ་གུ་ཡངས་གཏན་ནས་མེད་པར་དམ་དྲག་བྱེད་མུས་སུ་ཡོད་པས། གཞིས་བྱེས་བོད་མི་རྣམས་ཀྱི་སེམས་པ་ཡང་ལྕགས་ཀྱི་གོང་བུ་བཞིན་གཅིག་གྱུར་མ་གནང་རང་གནས་སུ་གྱུར་ཡོད་པ་བཞིན། ད་ལན་གནས་སྟངས་འདིར་རང་བཞིན་གྱིས་ར་སྤྲོད་བྱུང་ཡོད་པ་ནི། བོད་མི་རིགས་ཀྱི་ཚེ་སྲོག་རྒྱུན་དུ་གནས་པའི་གསོན་ཤུགས་གསར་པ་ཞིག་ཏུ་གྱུར་ཡོད། མདོར་ན། རྒྱ་གཞུང་གི་དམ་དྲག་དང་བོད་པའི་སེམས་ཤུགས་གཉིས་གཅིག་ལ་གཅིག་འབྲེལ་གྱིས་གནས་ཡོད་པ་དང་། དམ་དྲག་ནི་སེམས་ཤུགས་སྤར་བའི་སྐུལ་འདེད་རླབས་ཆེན་ཞིག་ཏུ་གྱུར་ཡོད། དམ་དྲག་ནི་སེམས་ཤུགས་སྤར་བའི་སྐུལ་འདེད་རླབས་ཆེན་ཞིག་ཏུ་གྱུར་ཡོད། ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། བོད་ནང་རང་ལུས་མེར་སྲེག་གི་དོན་རྐྱེན་སྐོར་གཏམ་བཤད་དང་བགྲོ་གླེང་གནང་བ། ཕྱི་ལོ་2011ཟླ་10པའི་ཚེས་26རེས་གཟའ་ལྷག་པ། འདི་གའི་ཕྱི་དྲིལ་འགྲེམས་སྟོན་ཚན་པའི་བཏང་གནས་ནང་འཁོད་དོན། ཕྱི་དྲིལ་ལས་ཁུངས་ཀྱི་འགྲེམས་སྟོན་ཚན་པས་ཕྱི་ལོ་2011ཟླ་10པའི་ཚེས་25ཉིན་བོད་ཀྱི་འགྲེམས་སྟོན་ཁང་དུ་ཉེ་དུས་བོད་ནང་དུ་གཅིག་མཇུག་གཉིས་མཐུད་ཀྱིས་བོད་བསྟན་སྲིད་ཆེད་རང་ལུས་མེར་སྲེག་བཏང་བའི་རྒྱལ་ཞེན་ལས་འགུལ་ཐོག་གཏམ་བཤད་དང་དྲི་བ་དྲིས་ལན་གྱི་ལས་རིམ་ཞིག་གོ་སྒྲིག་གནང་ཡོད། དེ་ཡང་བགྲོ་གླེང་དེ་བཞིན་གོང་ཚེས་ཉིན་ཕྱེད་ཡོལ་ཆུ་ཚོད་3པའི་ཐོག་བོད་ཀྱི་འགྲེམས་སྟོན་ཁང་དུ་འགོ་འཛུགས་གནང་ཡོད་པ་དང་། བགྲོ་གླེང་ནང་རྒྱལ་ཁབ་འདྲ་མིན་ནས་ཕེབས་པའི་ཡུལ་སྐོར་བ་དང་རང་རིགས་ན་གཞོན་ཁག་ཅིག་བཅས་ཁྱོན་མི་གྲངས་45ཙམ་གྱིས་མཉམ་ཞུགས་གནང་འདུག་ཐེངས་འདིའི་བགྲོ་གླེང་གི་གཏམ་བཤད་གནང་མཁན་ནི། ཕྱི་དྲིལ་ལས་ཁུངས་ཀྱི་འགྲོ་བ་མིའི་ཐོབ་ཐང་ཚན་པའི་ཉམས་ཞིབ་ལས་བྱེད་མཚོ་མོ་ལགས་དང་སྐལ་ལྡན་མཚོ་མོ་གཉིས་མགྲོན་འབོད་ཞུས་འདུག་ཐོག་མར་ཕྱི་དྲིལ་འགྲེམས་སྟོན་ཚན་པའི་ལས་བྱེད་བསྟན་འཛིན་རབ་འབྱམས་ལགས་ཀྱིས་འཚམས་འདྲི་དང་བགྲོ་གླེང་ངོ་སྤྲོད་གནང་གྲུབ་མཚམས། སྐལ་ལྡན་མཚོ་མོ་ལགས་ཀྱིས་བགྲོ་གླེང་གི་གཏམ་བཤད་གནང་བའི་སྙིང་དོན། བོད་ནང་གི་གནས་སྟངས་ནི་ད་ལྟའི་ཆར་ཛ་དྲག་ཅན་ཞིག་ཏུ་གྱུར་ཡོད་པ་མ་ཟད། བོད་མི་རྣམས་ལ་ཆོས་དད་རང་དབང་དང་སྨྲ་བརྗོད། དེ་བཞིན་འགྲོ་བ་མིའི་ཐོབ་ཐང་གི་རང་དབང་སོགས་མེད་པའི་ཁར། གཉའ་གནོན་དང་དམ་དྲག་བཙན་དབང་ཐོག་རྒྱལ་གཅེས་ཆོས་གཅེས་ཟེར་བའི་སློབ་གསོ་སྤེལ་དང་སྤེལ་བཞིན་ཡོད་པ་སོགས། རྒྱ་གཞུང་གི་གདུག་རྩུབ་ཅན་གྱི་སྲིད་བྱུས་ལ་བོད་མི་རྣམས་ཀྱིས་བཟོད་ཐབས་མེད་པར་གྱུར་ཏེ། འུ་ཐུག་ཐབས་ཟད་ཀྱིས་བོད་ནང་གི་ཡ་ང་བའི་གནས་སྟངས་དེ་འཛམ་གླིང་མི་མང་གིས་ཤེས་རྟོགས་སླད་ རང་ལུས་མེ་སྲེག་གི་ལས་འགུལ་བརྩམས་བཞིན་པ་རེད། དེ་བཞིན་ཁོང་གིས་གཏམ་བཤད་གནང་བ་དང་སྦྲགས། ཉེ་དུས་བོད་ནང་རང་ལུས་མེ་སྲེག་བཏང་ཟིན་པའི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་འདྲ་པར་དང་འབྲེལ་ཡོད་གནས་ཚུལ་ཁག་ཅིག་བརྙན་པར་བརྒྱུད་ཚོགས་ཞུགས་པ་རྣམས་ལ་གསལ་སྟོན་གནང་འདུག་དེ་རྗེས་སྐར་མ་20་ཙམ་གྱི་དུས་ཡུན་རིང་བགྲོ་གླེང་གཏམ་བཤད་དང་། ཚོགས་ཞུགས་པ་རྣམས་ཀྱིས་ཕན་ཚུན་དྲི་བ་དྲིས་ལན་དང་། དགོངས་ཚུལ་བརྗེ་རེས་ཀྱི་ལམ་ནས་བོད་དོན་གོ་རྟོགས་སྤེལ་རེས་གནང་མཐར། བོད་ཀྱི་འགྲེམས་སྟོན་ཁང་གི་ལས་བྱེད་འཆི་མེད་ལགས་ཀྱིས་ཐུགས་རྗེ་ཆེ་ཞུའི་གསུང་བཤད་དང་། བོད་དོན་ཞེན་སྐུལ་གནང་ཡོད། དེ་ནས་གསོལ་ཇ་མཆོད་བཞིན་ཕན་ཚུན་བོད་དོན་ཐོག་གོ་བསྡུར་གནང་སྟེ་བགྲོ་གླེང་ལེགས་པར་གྲུབ་འདུག་པ་བཅས་ཡོང་ཁུངས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་དང་པོ་ཤོག་གྲངས་646་ནས། ང་ཚོའི་འཐབ་རྩོད་ཆོས་ལུགས་དང་མཐུན་ཐབས་འཚོལ་མི་དགོས། འདོན་སྤེལ་ཕྱི་ལོ་2011་ཟླ་10་པའི་ཚེས་26། རྩོམ་པ་པོ་སྐྱ་མདའ། ད་ལྟ་ང་ཚོའི་འཐབ་རྩོད་འདི་ཨ་རབ་ཀྱི་ཕྱེད་ཀ་ལྟར་རྒྱ་མི་ཆེ་ཡང་། དཔའ་སྟོབས་དང་ཆོད་སེམས་ཀྱི་མདུན་དུ་སླེབས་པའི་ཁ་ཕྱོགས་གསར་བ་ཞིག་ཏུ་མདུན་སྐྱོད་བྱེད་ཀྱི་ཡོད། ཇི་སྲིད་མདོ་དབུས་མཐོ་སྒང་ན་རང་དབང་གི་དཔྱིད་ཀ་མ་འཆར་བར་དེ་སྲིད་དུ་བོད་མི་རྣམས་ལྷིང་འཇགས་ཀྱིས་གཉིད་མི་སྲིད། ཨ་ཆེ་འུ་ཐུག་གི་འཐབ་རྩོད་ཀྱི་ཁ་ཕྱོགས་གསར་བ་དེ་ཡང་རྒྱ་གཞུང་རང་ཉིད་ཀྱིས་བསྐྲུན་པ་ཞིག་ལས་གཞན་སུ་ཞིག་ལ་ཡང་ཉེན་ཁ་དཀྲི་ས་མེད། རང་ཉིད་ཀྱིས་བསྐྲུན་པའི་རང་དབང་འཐབ་རྩོད་ཀྱི་ཁ་ཕྱོགས་འདི། རྒྱ་གཞུང་རང་ཉིད་ཀྱང་ཅི་བྱ་གཏོལ་མེད་དུ་གྱུར་གྱིན་ཡོད། ད་དུང་ཡང་རང་དབང་འཐབ་རྩོད་ཀྱི་འགུལ་སྐྱོད་གསར་པ་གང་དང་གང་དུ་ཁ་ཕྱོགས་མིན་སུས་ཀྱང་ཚོད་དཔག་དཀའ་བ་ཞིག་རེད། རྒྱ་གཞུང་གི་བསམ་ཚུལ་ལྟར་ན། བདེན་པ་དང་རྒྱལ་ཁ་གོ་མཚོན་གྱི་སོ་ཁ་ན་ཡོད་པར་རློམ་ཀྱང་། འགྲོ་བ་མིའི་རིགས་ཀྱི་ཤེས་རིག་རྫོགས་ལྡན་གྱི་དུས་འདིར། རྨི་ལམ་འདི་ལྟར་གཏོང་བ་ནི་ཆེས་གླེན་རྟགས་ཤིག་ལས་མ་འདས། དཔེ་མཚོན་ནི། ཨི་རག་གི་དམག་མིའི་ནང་དེང་རབས་ཀྱི་གོ་མཚོན་བཟང་བའི་ཨ་རིའི་དམག་མི་4000་ལྷག་གི་ཚེ་སྲོག་ཤོར་བ་རེད། ཨབ་གྷ་ནི་སི་ཐན་ནང་ཨ་རིའི་དམག་མི་བརྒྱ་ཕྲག་ཚེ་སྲོག་ཤོར་བ་རེད། ད་དུང་ཡང་ཕྱོགས་གཉིས་ཀའི་ནང་ཉིན་རེའི་དམག་མི་ཚེ་སྲོག་ཤོར་གྱིན་ཡོད། ཨ་རིའི་མི་མང་མ་ཟད། ད་ལྟ་ཆབ་སྲིད་ཀྱི་འགོ་ཁྲིད་ཚོ་ཡང་སྐད་ངན་ཤོར་གྱི་ཡོད། འདི་ལོ་ལོ་མཇུག་ནང་ཨི་རག་ནང་ཡོད་ཨ་རིའི་དམག་ཡོངས་སུ་རྫོགས་པ་ཕྱིར་འཐེན་བྱེད་འཆར་རེད། 2014་ལོར་ཨབ་གྷ་ནི་སི་ཐན་ནང་གི་དམག་མི་ཕྱིར་འཐེན་བྱས་པ་རེད། འོན་ཀྱང་ད་དུང་ཨ་རི་ཕྱོགས་གཉིས་ཀའི་དམག་འཁྲུག་གི་རྒྱལ་ཁ་ལག་པར་ཐོབ་མེད་ལ་ཐོབ་ཀྱང་མི་སྲིད་པ་རེད། རྒྱ་ནག་གཞུང་གིས་བོད་ནང་དཔལ་འབྱོར་གྱི་བསླུ་བྲིད་དང་དམ་དྲག་གི་སྲིད་བྱུས་འདི་ཉིན་འཁྱོལ་ཡང་མཚན་འཁྱོལ་མི་ཐུབ། འགྲོ་བ་མི་ཙམ་མ་ཟད་ཐ་ན་དུད་འགྲོ་ཡང་ལྕགས་དྲའི་ནང་དུ་འདུག་པ་ལས་རང་དབང་གི་ཁོར་ཡུག་འཚོལ་བར་བརྩོན་གྱི་ཡོད། དེས་ན་ཇི་ཙམ་དམ་དྲག་དང་བཙན་གནོན་ཆེ་རུང་དེ་ཙམ་གྱིས་ཁ་བྲལ་དང་འཐོར་ཞིག་ཏུ་འགྲོ་བ་འཇིག་རྟེན་ཆོས་ཉིད་ཡིན། རྒྱ་ནག་གཞུང་གིས་བོད་ནང་གི་རང་དབང་འཐབ་རྩོད་ཀྱི་ལས་འགུལ་འདི་ཉེན་ཁ་གོང་ས་མཆོག་ལ་དཀྲི་བ་དང་ཆོས་ལུགས་དང་འགལ་ཚུལ་ཟེར་ཡང་། ཁོང་ཚོས་གང་བཤད་ལ་ ང་ཚོ་དང་། རྒྱལ་སྤྱི་མ་ཟད་རྒྱ་ནག་ནང་དུ་ཡང་ཡིད་ཆེས་བྱེད་མཁན་མེད། དཔེར་ན། བོད་ནང་དུ་རྒྱ་གཞུང་གི་ཆབ་སྲིད་དྲིལ་བསྒྲགས་ཡོ་ཆས་བརྙན་འཕྲིན་དང་། རླངས་འཁོར་སོགས་གསར་འགྱུར་གྱི་གཏམ་དཔེ། རྒྱལ་ནང་བཀྲ་ཤིས་བདེ་ལེགས་དང་། རྒྱལ་སྤྱིའི་ཁ་ཆག་སྣ་རལ་ཞེས་ཡོངས་སུ་གྲགས་པ་ལྟར་རེད། འོན་ཀྱང་། དོན་གནད་ཅན་གྱི་རིགས་ལ་ང་ཚོས་བདེན་པ་མཐའ་གསལ་གྱིས་ལན་འདེབས་བྱེད་དགོས་ངེས་རེད། དཔེར་ན། གོང་ས་མཆོག་ལ་ངན་ཁག་དཀྲི་བ་དང་ལོ་རྒྱུས་ལ་འཁྱོག་བཤད་བྱས་པ་སོགས་ནི། དེ་མིན་ཆོས་ལུགས་དང་མཐུན་མིན། གླེང་བ་སོགས་གལ་འགངས་ཅི་ཡང་མེད་པ་དེ་ཚོར་གི་དགོངས་དག་དེ་མིན་ཆོས་ལུགས་དང་མཐུན་མིན་གླེང་བ་སོགས་གལ་འགངས་ཅི་ཡང་མེད་པ་དེ་ཚོར་ང་ཚོས་ཆེན་པོར་གླེང་ནས་འགལ་ཟླ་བྱེད་དགོས་དོན་ཅི་ཡང་མེད། སྤྱིར་ན། ང་ཚོའི་ལས་འགུལ་འདི་ཆོས་ལུགས་ཀྱི་དགོངས་དོན་དང་འགལ་ཡང་རུང་། མ་འགལ་ཡང་ཆོག་དོན་དངོས། འགྲོ་བ་མི་ཞིག་གིས་གཞན་གྱི་གདུག་རྩུབ་དང་བཙན་གནོན་འོག་འདུག་བཟོད་མ་ཐུབ་པར། འུ་ཐུག་ཐབས་ཟད་ཀྱི་ལས་འགུལ་འདི་འདྲ་ཞིག་སྤེལ་བ་རེད། ཁ་ཕྱོགས་འདི་འཇིག་རྟེན་མི་ཆོས་དང་ཡོངས་སུ་མཐུན་པ་འདིས་ང་ཚོ་ལ་རྒྱ་དང་སྙིང་སྟོབས་སྤོབས་པ་ཞིག་རེད། གཞན་དུ་ན་ང་ཚོས་སངས་རྒྱས་ཀྱི་མདོ་ལུང་འདྲ་མིན་ཁྱེར་ནས་བྱང་སེམས་རྟག་ངུ་དང་མི་ནག་མདུང་ཐུང་ཅན་སོགས་དགྲ་གཉེན་དང་ཕྱོགས་རིས་མེད་ཅིང་། ང་རྒྱལ་དང་ཞེ་སྡང་སོགས་ཀྱི་དྲིས་ཀྱང་མ་གོས་པར་ཁོ་ཅག་གིས་མཛད་པར་མཐུན་ལམ་འཚོལ་བ་ནི་ངལ་བའི་ལས་སུ་ཟད། གལ་ཏེ་ང་ཚོ་འཇིག་རྟེན་གྱི་ཆོས་ལུགས་དང་འཇིག་རྟེན་གྱི་བྱ་བཞག་ནང་ཆོས་ཀྱི་དགོངས་དོན་དང་ཡོངས་སུ་མཐུན་པར་སྨྲ་ན། ཁེ་དང་རྒྱལ་ཁ་གཞན་ལ་སྟེར། གྱོང་དང་ལོན་ཁ་རང་གིས་ལེན་ཞེས་དང་། གཞན་ལ་འཚེ་བ་དང་དགེ་སྦྱོར་མ་ཡིན་ནོ། གཞན་ལ་འཚེ་བ་དགེ་སྦྱོར་མ་ཡིན་ནོ་ཞེས་གཞན་ལ་འཚེ་ཚུལ་དང་། ལུང་རིགས་ཡིད་གསུམ་གྱི་རྣམ་འགྱུར་ཕྲ་མོ་མཚོན་ཡང་། གཞན་ལ་འཚེ་ཚུལ་ཡང་ལུས་ངག་ཡིད་གསུམ་གྱི་རྣམ་འགྱུར་ཕྲ་མོ་ཚུན་ཆད་ནས་ཡོད་པས། གོང་གསལ་གྱི་ཚུལ་ཁྲིམས་དེ་དག་སྲུང་མཁན་ང་ཚོས་རང་ཉིད་ཀྱི་ཁ་གཏད་ཀྱི་ཕྱོགས་ནས་རྒྱལ་ཁ་ཞིག་ལོན་ཐུབ་བམ། ཡོང་ཁུངས་བོད་ཀྱི་དུས་བབ་དྲ་བ། རྒྱ་ནག་གི་དྲག་གནོན་ཇི་ཙམ་བྱས་ན་དེ་ཙམ་འུ་ཐུག་པ་རེད། ཕྱི་ལོ་2011ཟླ་1པའི་ཚེས་27ལ་སྤེལ། གལ་སྲིད་རྒྱ་མིས་གདེང་ཚོད་མཐོན་པོའི་ངང་ནས་བོད་དེ་འཛིན་སྐྱོང་དང་དབང་སྒྱུར་བྱེད་ཐུབ་ཀྱི་ཡོད་ན། དེ་འདྲའི་དྲག་པོའི་ཐོག་བོད་མི་གསོད་པ་དང་ འུ་ཐུག་པའི་ལས་ཀ་བྱེད་དགོས་ཀྱི་ཡོད་པ་མ་རེད། ཁོང་ཚོ་འུ་ཐུག་པའི་དུས་ཚོད་ལ་སླེབས་ཀྱི་ཡོད་པས་དྲག་པོ་བྱེད་ཀྱི་ཡོད་པ་རེད་ཅེས་བརྗོད་སོང་། ཟླ་འདིའི་ཚེས་26ཉིན་གྱི་དགོང་མོ་མེར་གན་ནས་རྡ་སྟེང་བར་མར་མེ་ཁྲོམ་སྐོར་གྱི་ལས་འགུལ་ཞིག་ས་གནས་གཞོན་ལྷན་དང་ས་གནས་བུད་མེད་གཉིས་ཀྱིས་གོ་སྒྲིག་བྱས་ཡོད་པ་དང་། དེ་ནི་ཟླ་འདིའི་ཚེས་25ཉིན་ཁམས་དཀར་མཛེས་དགོན་པའི་གྲྭ་ཟླ་བ་ཚེ་རིང་ལགས་ཀྱིས་རང་ལུས་མེར་བསྲེགས་ཏེ། རྒྱ་གཞུང་ལ་ངོ་རྒོལ་བྱས་པ་དེར་གདུང་སེམས་མཉམ་སྐྱེད་དང་། རྒྱ་ནག་གཞུང་ལ་ངོ་རྒོལ་མཚོན་ཆེད་དུ་མར་མེ་ཁྲོམ་སྐོར་ནང་རྡ་སའི་མི་མང་མཉམ་ཞུགས་བྱས་ཡོད་པ་རེད། ད་ཐེངས་ཀྱི་མར་མེ་ཁྲོམ་སྐོར་དེ་ནི་དུས་རྒྱུན་དང་མི་འདྲ་བར་མཇུག་བསྡོམས་ཀྱི་མཛད་སྒོ་དེ་རྡ་སྟེང་བོད་ཁྱིམ་དུ་ཡོད་པའི་ང་ཚོའི་ཡུལ། ང་ཚོའི་མི་རིགས། བོད་ནས་ས་སྤྱི་རྒྱ་20000ཙམ་ཁྱེར་ཡོང་ནས་ང་ཚོའི་ཡུལ། ང་ཚོའི་མི་རིགས་ཞེས་པའི་ཉིན་གསུམ་རིང་འགྲེམས་སྟོན་བྱེད་ཡུལ་མདུན་ཐང་དུ་བྱས་ཡོད་པ་དང་། སྐབས་དེར་བོད་ཕྲུག་བརྒྱ་སྐོར་ཞིག་ལས་འགུལ་དེའི་ནང་མཉམ་ཞུགས་བྱས་ཡོད་པ་དང་། མི་མང་འདུ་འཛོམས་བྱས་རྗེས་བོད་རང་བཙན་འཐབ་རྩོད་ཀྱི་ལས་འགུལ་བ་ཁག་ཅིག་གིས་གཏམ་བཤད་བྱས་སོང་། བོད་ནང་དང་བཙན་བྱོལ་ནང་གཉིས་ཀར་ཡོད་པའི་བོད་མི་ཚང་མས་རྒྱ་མིས་དྲག་པོ་བྱེད་ཀྱི་ཡོད་པ་དེ་ལ་སེམས་ཤུགས་མ་ཆག་པར་མདུན་སྐྱོད་བྱ་ཐུབ་དགོས་རྒྱུ་གལ་ཆེན་པོ་མཐོང་གི་འདུག་གལ་སྲིད་རྒྱ་མིས་གདེང་ཚོད་མཐོན་པོའི་ངང་ནས་བོད་དེ་འཛིན་སྐྱོང་དང་དབང་སྒྱུར་བྱེད་ཐུབ་ཀྱི་ཡོད་ན། དེ་འདྲའི་དྲག་པོའི་ཐོག་བོད་མི་གསོད་པ་དང་འུ་ཐུག་པའི་ལས་ཀ་བྱེད་དགོས་ཀྱི་ཡོད་པ་མ་རེད། ཁོང་ཚོ་འུ་ཐུག་པའི་དུས་ཚོད་ལ་སླེབས་ཀྱི་ཡོད་པས་དྲག་པོ་བྱེད་ཀྱི་ཡོད་པ་རེད། དེར་བརྟེན། ཁོང་ཚོས་དྲག་པོ་ཇི་ཙམ་བྱས་པ་དེ་ནི་འུ་ཐུག་པའི་དུས་ཚོད་ལ་སླེབས་ཀྱི་ཡོད་པ་དེ་ང་ཚོས་ཤེས་དགོས་ཀྱི་འདུག་ཅེས་བསྟན་འཛིན་བརྩོན་འགྲུས་ལགས་ཀྱིས་གསུངས་སོང་། ཡང་བོད་རང་བཙན་སློབ་ཕྲུག་ཚོགས་པའི་ཚོགས་གཙོ་ཟུར་པ་བཀྲས་མཐོང་ལྷ་སྒྲོན་ལགས་ཀྱིས་དབྱིན་སྐད་ཐོག་གསུངས་དོན། འཛམ་གླིང་ནང་རྒྱལ་ཁབ་རང་བཙན་ཤོར་བ་དང་གཞན་གྱི་དབང་སྒྱུར་འོག་ཏུ་ཚུད་པ་ང་ཚོ་བོད་གཅིག་པོ་མ་རེད་ལ། ད་ཐེངས། ད་ཐེངས་དང་པོ་ཡང་མ་རེད། སྟོབས་ཤུགས་ཀྱི་རྒྱལ་ཁབ་ག་འདྲ་ཞིག་ཡིན་རུང་། ང་ཚོ་རྒྱལ་རབས་ལོ་རྒྱུས་ནང་དུ་རང་བཙན་ཤོར་བ་དང་རྒྱལ་ཁབ་གཞན་གྱི་བཙན་འོག་ཏུ་ཚུད་དེ་གཉའ་གནོན་འཁུར་དགོས་བྱུང་ཡོད་པ་རེད། ད་ལྟ་བོད་ནང་དུས་ཚོད་ཉག་ཕྲ་མོ་དེ་འདྲ་ཞིག་བྱུང་བཞིན་པའི་སྐབས་དེར། སེམས་ཤུགས་བརླག་པ་དང་བློ་ཕམ་པ། རེ་བ་བརླག་པ་སོགས་བྱ་མི་རུང་བ་མ་ཟད། ད་དུང་སེམས་ཤུགས་ཆེ་སྐྱེད་དགོས་པ་རེད། རྒྱ་མི་འུ་ཐུག་པའི་དུས་ཚོད་ཅིག་ལ་སླེབས་ཡོད་པའི་རྟགས་མཚན་སྟོན་གྱི་འདུག་ཅེས་གསུངས་སོང་། བོད་རང་བཙན་སློབ་ཕྲུག་ཚོགས་པའི་ཚོགས་གཙོ་བསྟན་རྡོར་ལགས་ཀྱིས་གསུངས་དོན། འདི་ལོ་གཅིག་རྗེས་གཉིས་མཐུད་དུ་བོད་ནང་རང་ལུས་མེར་སྲེག་གི་ངོ་རྒོལ་བྱས་པ་དེ་ནི། གཞིས་ལུས་བོད་མིར་རྒྱ་མིའི་དྲག་གནོན་གྱི་ཚད་གཞི་མཐོན་པོ་སླེབས་པའི་རྟགས་མཚན་གསལ་པོ་རེད། གཉའ་གནོན་གྱི་ཐོག་ནས་བསམ་བློ་བཏང་ན་དུས་ཚོད་ཉག་ཕྲ་པོ་ཞིག་རེད་མོད། ཕྱོགས་གཞན་ཞིག་ནས་བསམ་བློ་བཏང་ན། འཐབ་རྩོད་ནང་ནུས་པ་ཆེ་ཤོས་ཐོན་ཐུབ་པའི་དུས་ཚོད་ཅིག་ཀྱང་རེད། ད་ལྟའི་བོད་ནང་གི་གནས་སྟངས་ཛ་དྲག་དེ་ལ་བརྟེན་ནས་སྡུག་བསྔལ་ལ་བསམ་བློ་བཏང་ནས་བསྡད་ན་ཕན་ཐོགས་དམིགས་བསལ་མཐོང་གི་མི་འདུག་དེ་ལས་གོ་སྐབས་བླངས་ཏེ་ང་ཚོ་ཞི་བའི་འཐབ་རྩོད་དེར་ བེད་སྤྱོད་བྱེད་ཐུབ་ན། བོད་ནང་བློས་གཏོང་བྱེད་མཁན་ཁོང་ཚོའི་བསམ་དོན་འགྲུབ་ཐུབ་པ་ཡོང་རྒྱུ་རེད་ཅེས་གསུངས་སོང་། ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ།